དེ་རིང་ཁ་སང་པ་རུ་ཡ་སྤྱི་ཟླ་4་པའི་གི་ཚེས་30་ཉིན་མོ་དེ་ཡ་དཔལ་ལྡན་སྲིད་སྐྱོང་དང་ངའི་གི་རྩ་བའི་ཅིག་ད་བོད་མིའི་སྒྲིག་འཛུགས་ཐོག་ནས་ཡ་ད་རིང་རྒྱ་ནག་ནས་ཅིག་སྡོད་པའི་གི་ནད་ཡམས་འདི་གི་དཀའ་ངལ་འཕྲད་བསྡད་པའི་གི་བོད་རིགས་ཚོ་ཐོག་ལ་ཡ་སྲིད་སྐྱོང་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་གསར་འགོད་གསལ་བསྒྲགས་གཅིག་འདུག་གནང་ཟིན་པ་རེད། འདིའི་རྗེས་ལ་ཡ་5་པའི་གི་ཚེས་པ་7་ཉིན་མོ་དེ་ཡ་ཡང་སླར་ཡང་བོད་མིའི་སྒྲིག་འཛུགས་ཐོག་ནས་ཡ་ད་དཀའ་ངལ་འཕྲད་བསྡད་མཁན་གྱི་ང་རང་ཚོའི་བོད་རིགས་ཚོ་ཐོག་ལ་ཡ་ཅིག་རོགས་རམ་གནང་ཕྱོགས་སྐོར་ལ་ཡ་སླར་ཡང་གསར་འགོད་གསལ་བསྒྲགས་གཅིག་འདུག་སྤེལ་ཡོད་རེད། དེ་སྤེལ་བཞག་པའི་ནང་གསེས་ནས་ཡ་ཕྲ་ལ་ཕྲན་བུ་ཅིག་མང་ཚོགས་ཐོག་ལ་ཡ་གོ་བརྡ་མ་འཕྲོད་པའི་གི་བཟོ་ལྟ་ཅིག་བྱས་ནས་གསལ་པོ་བཟོ་དགོས་ཡ་གི་གནས་སྟངས་འདྲ་དེ་འདྲའི་དོན་ཚན་ཁ་ཤས་ཆགས་བཞག་སོང་ཙང་དེ་དེ་རིང་གནད་དོན་དེའི་ཐོག་ལ་མར་གསལ་པོ་བཟོ་ཡ་གི་བསམ་བློ་གཅིག་འདུག་འཁོར་སོང་། ད་དང་པོ་དེ་འདི་རེད། རྩ་བའི་ད་ནད་ཡམས་འདི་རྒྱ་ནག་གི་ཡུ་ཧན་གྱི་ནད་ཡམས་འདི་བྱུང་བ་ནས་བཟུང་སྟེ་སྤྱི་ཟླ་12་ཚེས་ནང་ནས་ད་གནས་ཚུལ་དེ་བྱུང་བ་རེད། ཨ་ནི་དང་པོ་གཉིས་པ་ཚེས་བར་དུ་ཡ་དེ་ག་ཚེས་གཅིག་གི་ད་རྒྱལ་ཁབ་སྟོབས་ཆེན་ཞེ་པོ་དེ་འདྲ་ཡིན་པ་ཡིན་ནའི་སྐབས་དེའི་སྒང་ལ་ཡ་ལྷོད་ཡངས་དང་མ་སོང་ན་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་བ་ཅིག་ལ་ཡ་ངས་འདུག་སེ་ངོས་འཛིན་བྱེད་ཀྱི་ཡོད། ད་དངོས་སུ་སྤྱི་ཟླ་3་པ་གི་ཚེས་ཞག་དེ་འདྲའི་གི་མཚམས་ནས་ཡ་ཨ་ནི་ད་འདི་འཛམ་བུ་གླིང་གི་ནང་ལ་ཡ་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་གི་ཚོར་བ་ཤུགས་ཆེན་པོ་སླེབས་བྱས་ནས་ད་འདི་སྔོན་འགོག་བྱེད་ཡ་དང་ཅིག་དེ་འདྲའི་གི་ད་ཐབས་ལམ་མང་པོ་ཅིག་གཞི་ནས་3་པའི་ནང་ད་བ་ཡ་འཐབ་རྩོད་བྱེད་པ་མ་གཏོགས་འདི་སྔོན་ལྷོད་ཡངས་དང་མ་སོང་ན་ཤུགས་ཆེན་པོ་ཞེ་པོ་ཅིག་ཤོར་བའི་གི་གནས་སྟངས་ཅིག་ཏུ་ཆགས་བསྡད་ཡོད་རེད། སོང་ཙང་ད་སྤྱི་ཟླ་3་པའི་གི་ཚེས་པ་22 23་ལ་ཡ་རྒྱ་གར་རྒྱལ་ཡོངས་རང་ནས་ཡ་ཨ་ནི་ད་དམིགས་བསལ་གྱི་ཛ་དྲག་གི་ཐོག་ནས་ཡ་འགྲུལ་སྐྱོད་མ་ཆོག་ཡ་གི་རྒྱལ་ཡོངས་ཁོ་རང་པས་ཨ་ནི་ཐེམ་སྤོ་བཀག་འགོག་བྱེད་ཡ་གི་ལས་འགུལ་ཅིག་ཏུ་སྤེལ་བ་རེད། དེ་སྤེལ་བ་ནས་བཟུང་རྗེས་ཆ་ནས་ད་ང་ཚོ་བཀའ་ཤག་གི་ལམ་སྟོན་སྔ་རྗེས་ཕེབས་ཡོད་རེད། ནང་སྲིད་ལས་ཁུངས་ཀྱི་ཐོག་ལ་ཆ་བཞག་པ་ཡིན་ནའི་སྤྱི་ཟླ་3་པའི་གི་ཚེས་པ་17། སྤྱི་ཟླ་3་པའི་གི་ཚེས་པ་18། 3་པའི་གི་ཚེས་པ་23། 4་པའི་གི་ཚེས་པ་3། 4་པའི་གི་ཚེས་7། 4་པའི་གི་ཚེས་9། 4་པའི་གི་ཚེས་16་བཅས་བྱས་ནས་སྔ་རྗེས་ད་ཐེངས་མ་བདུན་ཙམ་ཅིག་ཨ་ནི་ས་གནས་སོ་སོའི་གི་འགོ་འཛིན་ཚང་མ་ལ་ཡ་ནད་ཡམས་འདི་གི་རྐྱེན་པས་གི་ད་རིང་གཞིས་ཆགས་ས་གནས་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་ཚོའི་ནང་ལ་ང་ཚོ་བོད་རིགས་ཉམ་ཐག་ལྷག་པར་དུ་དགུང་ལོ་བགྲེས་པ་འདི་ཚོའི་དཀའ་ངལ་ཅན་དེ་ཚོའི་རིགས་དེ་ད་ཟུར་དུ་གཟིགས་སྐྱོང་མ་ཐུབ་པ་བྱས་ལྷག་བསྡད་ན་རྩ་བ་རང་ནས་འགྲིག་གི་མ་རེད། སོང་ཙང་དེ་ཚོའི་ཐོག་ལ་ཡང་དམིགས་བསལ་གྱི་ད་རིང་དེའི་ཐོག་ནས་ཡང་གཟིགས་སྐྱོང་གནང་དགོས་རེད་ཞེས་བྱས་ནས་ལམ་སྟོན་སྔ་རྗེས་ད་ག་འདྲ་བདུན་ཙམ་ཞིག་བཏང་ཡོད་རེད། བཀའ་དྲུང་ཡིག་ཚང་ནས་བཀའ་ཤག་ནས་བཀའ་མོལ་ད་ཐེངས་མ་མང་པོ་བྱུང་བ་རེད། བཀའ་དྲུང་ཡིག་ཚང་ཐོག་ནས་ཆ་བཞག་པ་ཡིན་ན་གསལ་བསྒྲགས་སྔ་རྗེས་འདུག་བཏང་ཡོད་རེད། བཏང་པ་གཞིར་བཟུང་གིས་ས་གནས་འགོ་འཛིན་རྣམ་པ་ཚང་མས་ཀྱིས་ཨ་ནི་གཅིག་གི་གཙོ་བོ་འགན་འཁྱེར་བའི་ཐོག་ལ་ཡ་ཨ་ནི་ས་ཁུལ་སོ་སོའི་གི་དགོན་སྡེ་གྲྭ་ཚང་ཕྱག་མཛོད་གཉེར་པ་བླ་སྤྲུལ་མཁན་པོ་ཚང་མས་ཀྱིས་གང་ལྟར་དེ་རིང་གི་གནས་ཚུལ་འདིའི་ཐོག་ལ་ཡ་ཧ་ལས་པའི་གི་ཕྱར་གྲུ་མཉམ་འདེགས་གནང་བྱས་བྱས་ནས་ལས་འགུལ་འདི་དངོས་གནས་ཅིག་རྒྱ་ཆེན་པོ་དོན་ཕན་ལྡན་པ་ཞིག་བྱུང་བའི་བཀའ་དྲིན་ལ་བརྟེན་བྱས་ནས་ད་ལྟ་བར་དུ་ང་ཚོ་ད་ཕྱི་རྒྱལ་ཁག་ཏུ་བ་ཡ་ནད་ཡམས་དེ་གི་རྐྱེན་པས་འདས་གྲོངས་ཕྱིན་པ་རེ་ཟུང་བྱུང་བ་རེད་མ་གཏོགས་རྒྱ་གར་ནང་ལ་ཡ་ད་ལྟའི་བར་དུ་ཡ་ང་ཚོ་བོད་པ་ནད་ཡམས་འདི་གི་རྐྱེན་པས་ཀྱི་ཕྱི་འདས་ཕྱིན་བཞག་པ་བྱུང་ཡོད་མ་རེད། ད་ལྟའི་ཐོག་ལ་ཡ་ནད་གཞི་དེ་ཕོག་བཞག་པའི་གི་གནས་སྟངས་ཧ་ལམ་མེད་བསྡད་པའི་གི་ད་གཏམ་བཟང་གི་གནས་སྟངས་གཅིག་འདུག་ཆགས་བསྡད་ཡོད་རེད། སོང་ཙང་ད་འདི་ང་ཚོ་ཡང་ཅིག་ད་སྐྱོན་ས་ག་མི་འདུག་དྲན་བྱས་ལྷོད་ཡངས་ཤོར་བྱས་བྱས་ནས་ཅིག་ཏིས་དམ་ཟབ་མ་གནང་པ་ཡིན་ན་ད་ད་ལྟ་རྒྱ་གར་གཞུང་རེད། ཅིག་མཁས་དབང་མང་པོ་ཅིག་གིས་ད་རླུང་འཕྲིན་བརྒྱུད་ནས་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱི་ཟླ་6་པ་འདི་ད་དེ་སྔ་སྤྱི་ཟླ་12་པ་3་པ་ནང་ལ་ཡང་བྱུང་བཞག་པའི་གི་ནད་ཡམས་ཀྱི་དེ་གི་ཛ་དྲག་ཅིག་བྱུང་བ་རེད་དེ། དེ་ད་འགོ་འཛུགས་ཙམ་རེད་བསྡད་ཡོད་རེད། ད་ན་ཚ་དངོས་གཞི་དར་ཁྱབ་ཆེ་རུ་འགྲོ་ཡ་དེ་ཞེ་པོ་ཅིག་ད་ག་འདྲ་ཁྱབ་གདལ་ཆེ་རུ་འགྲོ་ཡ་དེ་སྤྱི་ཟླ་6་པའི་ནང་ལ་ཡ་ ལྔ་པའི་གི་ད་ནང་དང་དྲུག་པའི་ནང་ལ་ཡང་གནས་སྟངས་དེ་ཞེ་པོ་ཅིག་ཛ་དྲག་པོ་ཆགས་ཀྱི་རེད་ཞེས་བྱས་ནས་ད་སྔོན་དཔག་ཅིག་གནང་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་གི་མ་ཡོང་ཡ་དོན་དག་ལ་ཡང་ད་རྒྱ་གར་གཞུང་རེད། ང་རང་ཚོ་གནས་ཡུལ་རྒྱ་གར་གཞུང་རེད། ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡང་གནས་ཡུལ་རྒྱལ་ཁབ་སོ་སོའི་གི་ཚང་མས་གི་ཅིག་དེ་ཚོ་སྔོན་འགོག་བྱེད་ཡ་ཐོག་ལ་ཡང་འབད་བརྩོན་ད་རབ་དང་རིམ་པ་ཅིག་གནང་བསྡད་ཀྱི་ཡོད་རེད། རེད་དེ་ད་གང་ལྟར་ད་ལྟའི་གི་བར་ལ་ཡང་འཛམ་བུ་གླིང་གི་ནང་ལ་ཡང་ནད་གཞི་འདི་སྔོན་འགོག་བྱེད་ཡག་དང་དེ་ལ་ཡང་བཅོས་ཐབས་ཀྱི་སྨན་ཅིག་ད་ལྟ་བར་དུ་ཧ་ལམ་བཟོས་ཐུབ་པའི་རྒྱལ་ཁབ་ཧ་ལམ་ད་བྱུང་མ་མྱོང་པ་ཅིག་ཆགས་བསྡད་ཡོད་རེད། ད་ཁ་སང་ད་བར་ཆ་ད་ནངས་སྔ་དྲོ་གི་གསར་འགྱུར་བྱས་པ་ཡིན་ན་དཔེར་ན་ད་ཉི་ཧོང་ནང་དུ་བ་ལ་ཡང་དེ་འདྲའི་གི་སྔོན་འགོག་གི་ཨ་ནི་ཅིག་གི་སྨན་འདྲ་དེ་འདྲའི་གང་ལ་གང་འཚམ་བཟོ་སྐྲུན་ཐུབ་པའི་གི་ད་གནས་ཚུལ་དེ་འདྲའི་ཅིག་འགྲོ་དེ་ཙམ་ཅིག་རེད་མ་གཏོགས་ད་ལྟ་འཛམ་བུ་གླིང་ནང་ལ་ཡང་ཨ་ནི་སྨན་བཅོས་བྱེད་ཡག་གི་ཕལ་ཆེར་ཆ་རྐྱེན་ད་ལྟ་འཛོམས་ཐུབ་ཡོད་མ་རེད། ད་ད་ལྟ་ཡག་ཤོས་དེ་ང་ཚོ་གི་ནད་གཞི་དེ་མ་འགོས་ཡག་ཐབས་ལམ་ཡག་ཤོས་དེ་ད་འགྲུལ་བཞུད་བྱེད་ཡག་དེ་ཉུང་རུ་བཏང་ཡག་མི་དང་མི་གི་ཅིག་རྒྱང་ཐག་བཞག་དགོས་ཡག་ད་physical distance ཟེར་གྱི་ཡོད་ན་འདྲ་social distancing ཟེར་གྱི་ཡོད་ན་མི་དང་མི་གི་རྒྱང་ཐག་དེ་ཨ་ནི་ངེས་པར་དུ་བཞག་དགོས་ཡག་གི་གནས་སྟངས་དེ་ད་ད་ལྟའི་གི་ཐབས་ལམ་དང་ནད་ཡམས་དེ་ཁྱབ་གདལ་མ་འགྲོ་ཡག་གི་ཐབས་ལམ་ཡག་ཤོས་དེ་ད་འདི་ཡིན་བསྡད་པ་ཅིག་ལ་ཡང་ཚང་མས་ངོས་འཛིན་གནང་བསྡད་ཀྱི་ཡོད་རེད། དེ་གཞིར་བཟུང་གི་ད་རྣམ་པ་ཚང་མས་གི་གཟབ་གཟབ་གནང་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་འདུག་ཞུ་ཡ་ཡིན། ཅེས་ད་ཁ་སང་བཀའ་མོལ་འདི་རེད། ད་ལམ་སྟོན་སྔ་རྗེས་གནང་བཞག་པའི་གི་བརྒྱུད་རིམ་གྱི་ཐོག་ནས་ཡང་བར་ལམ་བཀའ་ཤག་ནས་ཡང་སྤྱི་ཟླ་བཞི་པའི་གི་ཚེས་3ཉིན་པ་ལ་ཡོངས་ཁྱབ་གསལ་བསྒྲགས་ཅིག་གནང་ཡོད་རེད། གནང་པ་གཞིར་བཟུང་གི་ཨ་ནི་དེའི་གི་ཨ་ནི་ཅིག་མཇུག་སྐྱོང་གི་ཚུལ་དུ་ཡང་ནང་སྲིད་ལས་ཁུངས་ཐོག་ནས་ཡང་ས་གནས་འགོ་འཛིན་ཚང་མ་ལ་ཡང་བཀོད་ཁྱབ་གནང་བཞིན་ད་དེའི་ནང་ལ་ག་རེ་ཡོད་ཟེར་ན་ད་བོད་མིའི་སྒྲིག་འཛུགས་རང་གི་ཐོག་ནས་ཡང་དེ་འདྲའི་གི་ཅིག་གི་ད་གཞིས་ཆགས་དེ་ས་གནས་གཞན་པ་ཅིག་ནང་ལ་བྱས། ལས་དོན་གྱི་རྐྱེན་པས་རྒྱལ་ས་འདྲ་དེ་ཚོའི་ནང་ལ་ཡོང་། འདི་འདྲའི་གི་དམ་དྲག་གི་གནས་ཚུལ་འདི་འདྲ་གི་རྐྱེན་པས་ནང་ལ་ཕར་ལོག་མ་ཐུབ། ཡུན་རིང་པོ་ཞིག་ལྷག་པ་ཡིན་དུས་སྒང་ལ་ཡང་ད་ད་ལྟའི་བསྡད་སའི་གི་གནས་སྟངས་དེའི་ཐོག་ལ་ཁང་གླ་སྤྲོད་ཡག་གི་དཀའ་ངལ། ཅིག་ཟས་སོང་གི་དཀའ་ངལ་འཕྲད་བསྡད་མཁན་དེ་འདྲའི་མང་པོ་ཅིག་ཡོད་རེད། ད་རིགས་གཅིག་རྒྱལ་སའི་ནང་ལས་ཀ་ལས་ཀ་ཡོང་ཅིག་བྱས་ནས་ཡང་ད་གནས་ཚུལ་འདི་གི་རྐྱེན་པས་ལས་ཀ་མཚམས་འཇོག་བྱས་ནས་ལས་ཀ་ཚང་མ་ཤོར་དགོས་ཡ་ལས་ཀ་བྱེད་ས་མེད་བསྡད་པ། ཟ་ཡ་འཐུང་ཡ་དེ་འདྲའི་གི་དཀའ་ངལ་འཕྲད་བསྡད་པ། ད་དེ་འདྲའི་གི་རིགས་སྣ་རིགས་ཕུན་ཚོགས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཡིན་དུས་སྒང་ལ་ཡ་དེ་ཚོའི་ཐོག་ལ་ཡ་ད་རིང་ཛ་དྲག་རང་གི་ཐོག་ནས་ཡ་ཨ་ནི་ད་བོད་མིའི་སྒྲིག་འཛུགས་ཀྱི་རོགས་སྐྱོར་ཞིག་གནང་ཐུབ་ན་མ་གཏོགས་འགྲིག་གི་མི་འདུག་ཞེས་བྱས་ནས་ད་དེ་འདྲ་ཅིག་འདུག་གནང་ཡག་གི་ཐུགས་གཏན་འཁེལ་བསྡད་ཡོད་རེད། ད་འདི་གནང་ཡག་འདི་ལ་ཡ་ཡང་ད་ག་སེ་ང་ཚོས་ཅིག་སྒྲིག་འཛུགས་ཅིག་གི་ཐོག་ནས་མ་ཡིན་དུས་སྒང་ལ་ཡ་དེ་ཚོའི་རིགས་དེ་དངུལ་ཡོང་ས་དང་ཡོང་ཁུངས་དེ་ཚོའི་ཐོག་ལ་ཆ་བཞག་པ་ཡིན་ན་རྩིས་ཁྲ་ཕུལ་དགོས་ཡ་དང་དེ་ཚོ་ཆགས་ཀྱི་ཡོད་པ་ཡིན་དུས་སྒང་ལ་ཡ་ང་ཚོས་ད་ལྟ་ཁ་སང་རྩ་བའི་དཔལ་ལྡན་སྐུ་ངོ་སྲིད་སྐྱོང་གི་ཁ་སང་ཚེས་པ་7གྱི་གསར་འགོད་གསལ་བསྒྲགས་ཉིན་མོ་དེ་ཡ་གསལ་པོ་བཀའ་གནང་ཡོད་རེད། སོང་ཙང་ད་ང་ཚོ་གི་འདི་བཀའ་གནང་པ་གཞིར་བཟུང་གི་ད་དེ་འདྲའི་གི་རིགས་དཔེར་ན་གཞིས་ཆགས་ཁག་རེད། གཞིས་ཆགས་ཁག་ནང་ལ་ཡ་ད་ཞེ་པོ་ཞེ་པོ་དཀའ་ངལ་ཡོད་མ་རེད་དེ། གཞིས་ཆགས་ཀྱི་ཁྱབ་ཁོངས་ལ་ཡིན་བསྡད་པ་ཨ་ནི་རྒྱལ་ས་ཁག་དེ་ཚོའི་ནང་ལ་ཡ་ལས་ཀ་ཤོར་བ། ད་ག་ནང་བཞིན་གྱི་སློབ་གྲྭ་ཕྲུ་གུ་སློབ་སྦྱོང་བྱེད་བསྡད་མཁན་གྱི་ད་དེ་འདྲའི་གི་འགྲོ་ས་སྡོད་ཡུལ་མེད་བསྡད་ས། རིགས་གཅིག་ཚོང་རྒྱག་པ་ཡོང་བྱས་བྱས་ནས་ཡང་དེ་འདྲའི་གི་གནས་ཚུལ་འདིའི་རྐྱེན་པས་གི་གང་ལྟར་ཚོང་ཁང་སྒོ་རྒྱབ་དགོས་དང་དེ་འདྲའི་གི་ཐོག་ནས་ཡང་ད་ཚོང་རྒྱབ་ས་མེད་པ། སོ་སོའི་ནང་ལ་ཕར་ལོག་ས་ལོག་ཡག་གི་དཀའ་ངལ་འཕྲད་བསྡད་པ་ད་དེ་འདྲའི་གནས་ཚུལ་མང་པོ་ཞིག་ཡོང་པ་ཡིན་དུས་སྒང་ལ་ཡ་དེ་ཚོའི་གི་ད་སྔ་འཕྲོས་དཀའ་ངལ་སེལ་ཡག་གི་དོན་དག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡ་རོགས་དངུལ་གང་ལ་གང་འཚམ་ཅིག་འདུག་སེ་གནང་རྒྱུ་ཐུགས་གཏན་འཁེལ་ཡོད་རེད། ད་འདི་གནང་བའི་སྒང་ལ་ཡ་འབྲེལ་ཡོད་འདྲ་དེ་གཙོ་བོ་འདྲ་དེ་ད་ནང་སྲིད་ལས་ཁུངས་བྱས། ནང་སྲིད་ལས་ཁུངས་ནས་ང་ཚོའི་ལས་འགན་གཙོ་བོ་དེ་ཨ་ནི་དྲུང་ཆེ་ལས་འཕགས་ཟླ་བ་ཚུལ་ཁྲིམས་ལགས་དང་དེ་འགན་མིག་དམར་ལགས་གཉིས་འདུག་སེ་ད་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་མཐུད་པའི་ངོ་བོ་ལ་ཡ་འདུག་སེ་བསྐོ་བཞག་གནང་ཡོད་རེད། ད་ད་ལྟའི་གི་ཕྱོགས་མཐའ་ཁག་ག་འདྲ་ཅིག་ནང་ལ་ཡ་བོད་མི་ཚོ་དཀའ་ངལ་འཕྲད་བསྡད་པ་ག་པར་བཞུགས་ཡོད་པ་ཡིན་ནའི་ད་རིང་གི་ད་ལས་རིམ་འདིའི་བརྒྱུད་ནས་རྣམ་པ་ཚོ་ཐོག་ལ་ཡ་འབོད་སྐུལ་ཞུ་ཡ་ཅིག་ག་རེ་ཡོད་རེད་ཟེར་ན། དེ་འདྲའི་གི་ད་ ཅིག་ཁ་ལག་སྤྲད་མ་ཐུབ་དཀའ་ངལ། ད་ག་ནང་བཞིན་གྱི་ཅིག་ད་ཕ་གིའི་ལས་ཀ་ཤོར་བྱས་ནས་ཟ་འབྲུ་གི་དཀའ་ངལ། ད་ཅིག་ཕར་ལོག་དགོས་དྲན་པ་ཡིན་ནའི་ལོག་སའི་གི་ཡང་ཡིག་ཆ་དང་དེ་ཚོའི་ཆ་རྐྱེན་མ་འཛོམས་པ་ཞིག་བྱས་ནས་དཔེར་ན་འདུག་སེ་ལྷག་བསྡད་པ། དངུལ་དང་བཟའ་བཏུང་གི་དཀའ་ངལ་མེད་པ་ཡིན་ནའི་ཕར་ས་གནས་འགྲོ་ས་འགྲོ་དགོས་བསམ་ས་ཆའི་སྒང་ལ་ཡང་སླེབས་མ་ཐུབ་ཡ་དེ་འདྲའི་གི་ད་དཀའ་ངལ་རིགས་མང་པོ་ཞིག་ཡོད་པ་ཡིན་དུས། ད་དཀའ་ངལ་ག་རེ་ཡོད་པ་ཡིན་ནའི་དེ་ཚོའི་རིགས་དེ་ཆ་ཚང་ཨ་ནི་ང་ཚོའི་གི་ད་ལྟ་འབྲེལ་མཐུད་པ་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་དང་དེ་གའི་མིག་དམར་བུ་ཁྲིད་ལགས་གཉིས་ཀྱིས་ཞལ་པར་ཨང་གྲངས་དང་དེ་ཆ་ཚང་ཁ་སང་དྲ་རྒྱའི་བརྒྱུད་ནས་ཕུལ་ཡོད་རེད། དེའི་ཐོག་ནས་ཡང་ཐད་ཀར་ཨ་ནི་ས་གནས་ནས་ཡང་འབྲེལ་བ་གནང་ན་དོ་བདག་སོ་སོ་གིས་ཡང་འབྲེལ་བ་གནང་ན་འགྲིག་གི་ཡོད་རེད། སོང་ཙང་དེའི་ནང་ལ་ང་ཚོ་དེ་ད་ཆ་རྐྱེན་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཧྥོམ་ཤོག་ཅིག་བཟོས་ཡོད་རེད། ཧྥོམ་ཤོག་དེ་ས་གནས་སོ་སོའི་ནང་ནས་ཐད་ཀར་རག་གི་ཡོད་ན་ཡོད་པ་བྱས། མེད་པ་ཡིན་ན། ད་ལྟ་ང་ཚོ་དྲ་རྒྱའི་གི་འདི་གི་ནང་ལ་ཡང་ག་རེ་ཡོད་རེད་ཟེར་ན། དེ་ཡང་དེ་གཅིག་ཡོད། Tibet.net་ཟེར་འདི་གི་ཟུར་ལ་ཡང་ང་ཚོ་COVID-19་Emergency Support་ཟེར་ཅིག་འགོ་བརྗོད་ཞིག་ཡོད་པ་བྱས། འགོ་བརྗོད་འདི་ཁ་ཐུག་དེ་ཁྱེད་རང་ཚོ་ཀི་ལིག་གནང་པ་ཡིན་ན། འདིའི་ནང་ལ་ཧྥོམ་ཤོག་དེ་ཆ་ཚང་ཐོན་ཡོང་གི་རེད། ཌའུན་ལོཌ་བྱས་པ་ཡིན་ན། དེ་ཧྥོམ་ཤོག་དེ་འདི་རེད་དེ་ཡོད་རེད། ད་ཧྥོམ་ཤོག་འདིའི་ནང་ལ་ཆ་རྐྱེན་མང་པོ་ཞིག་ཡོད་མ་རེད། སོ་སོའི་མིང་བྱས། ཕོ་མོ་བྱས། བཟའ་ཚང་ཡིན་ན་བཟའ་ཚང་མིང་བྱས། སོ་སོས་ད་ལྟ་འཚོ་ཐབས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་དེ་བྱས། ཨ་ནི་དཔྱ་ཁྲལ་ལག་དེབ་དེ་བྱས། ནང་མི་མི་འབོར་ག་ཚོད་ཡོད་རེད་དེ་གཅིག་བྱས། ད་དེའི་ནང་ལ་ཡང་གཅིག་ག་རེ་བརྒྱབ་པ་རེད་ཟེར་ན། ད་ལྟ་བར་ལམ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མི་འབོར་གྱི་ཞིབ་བཤེར་གཅིག་གནང་ཡོད་རེད། མི་འབོར་ཞིབ་བཤེར་དེ་Tibetan Population Database་ཟེར་ཡ་གཅིག་བཟོས་ཡོད་རེད། དེའི་ནང་ལ་ཡང་ཁྱེད་རང་ཚོ་ནང་མི་དེ་ཚོ་དེའི་གི་ཌེ་ཊ་བེ་སི་དེའི་ནང་ལ་ཡང་ཐོ་འགོད་བྱས་ཡོད་རེད་ཡོད་མ་རེད། དེ་གསལ་པོ་བཟོ་དགོས་ཡ་གཅིག་ཆགས་ཀྱི་ཡོད་རེད། དེ་ཐོ་འགོད་བྱས་ཡོད་པ་ཡིན་ན་དཀའ་ངལ་ཡོད་མ་རེད། ཐོ་འགོད་བྱས་མེད་པ་ཡིན་ན་འཕྲལ་དུ་ས་གནས་འགོ་འཛིན་ལ་ཡ་ཞེས་ཕར་ཚུར་འབྲེལ་བ་བྱས་བྱས་ནས་དེ་ཐོ་འགོད་བྱས་ནས་དེ་ཐོ་འགོད་བྱས་ཚར་ཡིན་ཟེར་ཡ་གི་དེ་བྱུང་པ་ཡིན་ན། འདི་ནང་ཐོ་འགོད་བྱས་ཚར་བ་ཡིན་ཟེར་བྱས་ནས་འདི་ནང་བཀོད་དགོས་ཡ་གནས་སྟངས་གཅིག་ཆགས་ཀྱི་ཡོད་རེད། དེ་ནས་སོ་སོའི་ཁ་པར་ཨང་གྲངས་དེ་གསལ་པོ་ཞེ་པོ་ཞིག་གནང་དགོས་ཀྱི་ཡོད་རེད། དེ་ནས། དེ་བྱས། སོ་སོའི་དངུལ་ཁང་ཨང་གྲངས་བྱས། དངུལ་ཁང་མིང་ག་རེ་རེད་དེ་ཡོད་རེད། དེའི་གི་ཕར་བཏང་ཡག་གི་ཀོཌ་ནམ་བར་དེ་ག་རེ་ཆགས་ཀྱི་ཡོད་རེད། སོ་སོའི་གི་སྤྱིར་བཏང་permanent address་ད་ལྟ་ག་པར་བསྡད་ཡོད་དེ་མ་ཡིན་པ་བྱས། གཞིས་ཆགས་ཁོངས་ག་ནས་ཡིན་པ་ཡིན་ན་དེའི་གི་ཁ་བྱང་དང་དེ་ཚོ་གསལ་པོ་བཏང་གནང་དགོས་ཀྱི་ཡོད་རེད། དེ་བཏང་ཚར་བའི་དེ་ཆ་ཚང་བཀང་ཚར་བའི་རྗེས་ལ་ཡང་དོ་བདག་སོ་སོའི་དེའི་སྒང་ལ་ས་ཡིག་བརྒྱབ། དངོས་འབྲེལ་བྱས་པ་ད། ཅིག་བོད་མིའི་སྒྲིག་འཛུགས་ཅིག་ག་རེ་ཟེར་དགོས་རེད། ས་གནས་མི་མང་པོ་ཡོད་བསྡད་པ། ས་གནས་འགོ་འཛིན་དང་ཅིག་དེ་ཚོའི་རིགས་དེ་ཆ་ཚང་གཏུག་སའི་གི་གནས་སྟངས་ཡོད་བསྡད་པ་དེ་ཚོའི་རིགས་དེ་ས་གནས་འགོ་འཛིན་གྱི་དེའི་སྒང་ལ་ཡ་དེ་ང་ཚོ་མི་དེ་ཚོ་དངོས་ཡོད་རེད་ཟེར་ཡ་ཅིག་གི་དེ་ས་ཡིག་བརྒྱབ། དེ་ཧྥོམ་ཤོག་དེ་དེབ་སོ་སོའི་པར་ཞིག་བརྒྱབ་ཅིག་བྱས་ནས་དེ་འདྲ་ཡ། ནང་སྲིད་ལས་ཁུངས་ལ་བཏང་དགོས་ཀྱི་ཡོད་རེད། དེ་བཏང་ཚར་བའི་རྗེས་ལ་ཡ། ང་ཚོ་གི་དོ་བདག་སོ་སོ་ག་པར་ཡོད་པ་ཡིན་ནའི་དེ་དངུལ་ཁང་ཕྱོགས་ལ་ཡ་དངུལ་ཁང་དེ་གི་མིང་ཐོག་ལ་ཡ་ཐད་ཀར་ཨོན་ལའིན་བྱས་བྱས་ནས་བྱ་འགུལ་དེ་འདུག་སེ་མར་ཕུལ་ཡ་གཏན་འཁེལ་དེ་ཡོད། ཅེས་ཞུ་ཡ་ད་འདི་ཡིན། ད་འདིའི་ནང་ལ་ཡ་གཙོ་བོ་སུ་སུ་ཚུད་ཀྱི་རེད་ཅེས་བྱས་ནས་བཤད་པ་རྩ་བའི་ཁ་སང་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་གསལ་བསྒྲགས་ནང་ལ་གསལ་པོ་ཞིག་བཀའ་གནང་བ་རེད། ཅིག་ལམ་ཁ་གཡས་གཡོན་དུ་བ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཁྲོམ་སྟོན་དེ་ངས་ཅིག་ད་ལ་ཕིང་སུ་དང་འདྲ་དང་རྒྱུ་མ་བག་ལེབ་འདྲ་དེ་འདྲ་བཙོང་དེ་ངས་དེ་འདྲའི་གི་ལམ་ཁ་གཡས་གཡོན་ལ་ལྷག་དེ་ངས་ད་དེ་ཚོའི་རིགས་དེ་བར་ལམ་སྒོ་རྒྱབ་དགོས་ཡ་ཆགས་པ་ཡིན་དུས་དེ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་ཚོའི་རིགས་གཅིག་རེད། ད་གཉིས་པ་དེ་རྒྱལ་ས་ཁག་དེ་འདྲའི་ནང་ལ་ཡ་ཡང་ཚོང་འདྲ་རྒྱག་པར་ཕྱིན། ཚོང་འདྲ་རྒྱག་པར་ཕྱིན་ཕྱིན་དེ་འདྲའི་གི་ད་དཀའ་ངལ་འཕྲད་དེ་ངས། ད་ག་ནང་བཞིན་རིགས་གཅིག་ད་ཡང་ད་བ་བཟོ་གྲྭ་རེད། ཚོགས་པ་སྒེར་འདྲ་དེ་འདྲའི་གི་ནང་ལས་ཀ་ལས་ཀ་ཕྱིན། ལས་ཀ་མཚམས་འཇོག་བྱེད་དགོས་ཆགས་ཡིན་དུས་སྒང་ལ་ཡ། ཅིག་གི་དཀའ་ངལ་འཕྲད་བསྡད་པའི་གི་རིགས། ད་འདི་ཚོའི་རིགས་འདི་གང་ད་འདི་ནང་དེ་ཚུད་བསྡད་ཀྱི་ཡོད་རེད། སོང་ཙང་ད་ཆ་རྐྱེན་དེ་ཡང་ང་ཚོ་འདིའི་ནང་ལ་ཡ་ཚང་འདུག་མི་འདུག་སོ་སོ་སྔོན་ལ་འདིའི་ནང་ལ་བལྟས་ནས་ཆ་རྐྱེན་ཚང་གི་འདུག་ན་སྙན་ཞུ་དེ་རྒྱག་ཡོང་པ་ཡིན་ན་དཀའ་ངལ་ཕལ་ཆེར་འཕྲད་ཀྱི་མ་རེད་ཞེས་བྱས་ནས་དེ་གསལ་པོ་བཟོ་ཡ་གཅིག་ཡིན། ད་ཁ་སང་ང་ཚོས་ད་ལྟ་འགོ་བཙུགས་ཚར་བ་གཅིག་ལ་ག་རེ་ཡོད་རེད་ཟེར་ན། སློབ་ཕྲུག་ཁག་མང་པོ་ཅིག་གིས་ད་དཔེར་ན་བ་རོ་ཌ་མཚོན་པའི་བ་རོ་ཌ་ཁུལ་རང་ཆ་བཞག་པ་ད་ཁ་སང་ཕན་གསལ་པོ་བྱུང་ཡོད་རེད། སློབ་ཕྲུག་བརྒྱད་ཅུ་གྱ་གྲངས་ཅིག་འདུག་ད་འགྲོ་ས་སྡོད་ས་མེད་བསྡད་པའི་དཀའ་ངལ་ཆེ། དེ་སྔ་ཡིན་པ་ཡིན་ན་ད་མཐོ་རིམ་སློབ་གྲྭའི་ནང་ལ་ཡང་བསྡད་སའི་གི་ཉལ་ཁང་ནང་ལ་བསྡད་ཆོག་གི་ཡོད་རེད། ད་མངའ་སྡེ་གཞུང་རང་གི་སློབ་གྲྭ་འདི་ད་ཟུར་བཀག་བྱེད་ཡག་གི་མངའ་སྡེ་གཞུང་གི་ཐག་གཅོད་ཞིག་བྱས་ནས་ཨ་ནི་མཐོ་རིམ་སློབ་གྲྭ་སྒོ་བརྒྱབ་དགོས་ཡ་དེ་འདྲའི་གནས་ཚུལ་ཆགས་ཡོང་དུས་ཚང་མ་ས་གནས་སོ་སོའི་སྒང་ལོག་དགོས་ཡ་དེ་འདྲའི་བྱུང་བ་རེད། སོང་ཙང་དེ་ཚོའི་རིགས་དེ་ད་བོད་མིའི་སྒྲིག་འཛུགས་རེད། ཅིག་དེ་ཚོའི་ཐོག་ནས་ཕར་ཚུར་ཕྱག་རོགས་གནང་ནས་གང་ལྟར་ད་འགྲོ་ས་ཡོད་དེ་ང་ཚོ་ཁོང་སོ་སོའི་སྒང་ཆ་ཚང་འབྱོར་ཚར་བ་རེད། ད་འགྲོ་ས་མེད་དེ་ང་དེ་ཚོའི་རིགས་གཅིག་གང་ལྟར་ད་ལྡི་ལི་ཁུལ་ལ་ཡ་འདུག་ཞུ་གཏུག་འདྲ་རྒྱབ་བྱས་ནས་ཚང་མ་ལྡི་ལི་ཁུལ་འདུག་བཞག་བཞག་ཡོད་རེད། ད་ཁ་སང་དེ་ཚོ་ང་ཚོ་དྲ་རྒྱ་དེ་གསལ་བསྒྲགས་གསར་འགོད་གསལ་བསྒྲགས་གནང་གྲུབ་པའི་རྗེས་ལ་ཡ་ཕལ་ཆེར་མི་མགོ་10་15་དེ་འདྲའི་ཡང་ཡག་ཞལ་པར་ཕུལ་ཡོང་མཁན་དེ་འདྲའི་ཡོང་གི་འདུག་ད་དེ་ཚོའི་ནང་ལ་རིགས་གཅིག་ལ་ཡ་དངུལ་དང་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་མི་འདུག་ད་ད་ལྟ་ཁོང་ཚོ་ལྷག་བསྡད་སའི་གི་ས་ཆ་དེ་ནས་སོ་སོ་གི་ཅིག་ཕར་ནང་ལོག་དགོས་དྲན་གྱི་འདུག་སྟེ་དེ་ལོག་སའི་གི་ད་གང་ལྟར་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ད་དེ་རོགས་པ་གནང་རོགས་བྱེད་ཟེར་དེ་འདྲའི་ཞུས་བསྡད་མཁན་གང་ལ་གང་འཚམ་ཤུགས་ཆེན་པོ་རེད་ཤག་སོང་ཙང་ད་ང་ཚོ་དེ་རིང་གསལ་བསྒྲགས་དེ་བཏང་པའི་རྗེས་ལ་ཡ་དཔེར་ན་སྙན་ཞུ་ཕུལ་ཡོང་མཁན་མང་པོ་ཡོང་གི་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡ་ངས་ད་ལྟ་དེ་འདྲའི་ལྷག་བསྡད་མཁན་རིགས་འདི་ཡ། ད་100%ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་འདི་བཀའ་རྒྱ་བསྡམ་ཡག་དེ་ཚོའི་རིགས་དེ་ཚང་མ་རྒྱ་གར་གཞུང་རང་གི་ཁྲིམས་སྒྲིག་གཞི་གཅིག་གི་འོག་ནས་ཡང་བསྡམས་ཡོང་པ་ཡིན་དུས་ང་ཚོས་འདི་ཡང་བརྩི་བཀུར་མ་བྱེད་བྱས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་མ་འདྲ་ཅིག་བྱེད་ཡོང་བ་གང་ཡང་ཡོད་མ་རེད། རེད་དེ་ད་ས་ཁུལ་སོ་སོའི་ནང་ལ་ཡང་དེ་འདྲའི་ལྷག་བསྡད་མཁན་དཀའ་ངལ་ཅན་ཡོད་པ་ཡིན་ན་ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡང་ད་ལྟ་འབྲེལ་མཐུད་པ་གཉིས་ལ་ཐད་ཀར་འབྲེལ་བ་གནང་རོགས་གྱིས་ཞེས་དེ་ཞུ་ཡ་ཡིན། དེ་འབྲེལ་བ་གང་བྱུང་བཞག་པ་དེ་ང་ཚོ་གི་ད་ཐོ་དང་ད་དེའི་ནང་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་སོ་ཨ་དྷར་ཀར་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཨ་དྷར་ཀར་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། སོང་ཙང་ཨ་དྷར་ཀར་དེའི་ནང་ལ་ཡ་དཔེར་ན་ལྡེ་ར་ལྡུན་ཁུལ་ནས་ཨ་དྷར་ཀར་དེ་བཟོས་བཞག་མཁན་མི་གཅིག་ཡིན་པ་ཡིན་ན་ད་དེ་མར་ལྷོ་ཕྱོགས་ལ་འགྲོ་གི་ཡིན་ཟེར་བ་ཡིན་ན་ད་ལྟའི་ཆ་ལ་ཡ་ལྷོ་ཕྱོགས་ལ་འགྲོ་ཡག་གི་གནས་བབ་ཡོད་མ་རེད། སོང་ཙང་ཨ་དྷར་ཀར་དེ་ག་པར་བཟོས་ཡོད་པ་ན་དེ་སོ་སོའི་ལུང་པའི་ནང་ལ་ཕར་ལོག་གི་ཡིན། མི་དེ་དཔེར་ན་ལྷོ་ཕྱོགས་ལ་ལྷག་བྱས་ཏེ་ཨ་དྷར་ཀར་དེ་ལྡེ་ར་ལྡུན་ཁུལ་ལ་བཟོས་ནས་ང་ལྡེ་ར་ལྡུན་ལོག་གི་ཡིན་ཟེར་བ་ཡིན་ན། ད་དེ་ལོག་ཡག་གི་ཆ་རོགས་པ་འདྲ་ཐབས་ཤེས་ཏན་ཏན་བཏང་ཐུབ་ཡ་ཡོད་རེད། ད་དེ་གནད་འགག་ཅིག་ཡང་ད་ལྟ་ས་ཆའི་གི་ནད་ཡམས་ཁྱབ་ཅིག་གི་ཤུགས་ཆེན་པོ་ཁྱབ་བསྡད་སའི་གི་ས་ཁུལ་དཔེར་ན། Red Zone ཟེར་ཡ་དང་Orange Zone དང་Green Zone གསུམ་ཞིག་ལ་དབྱེ་བ་ཕྱེ་ཡོད་རེད། སོང་ཙང་Red Zone ནང་ལ་ཡང་ལྷག་བསྡད་མཁན་གྱི་མི་གཅིག་ད་གཞན་པ་གང་འགྲུལ་སྐྱོད་བྱེད་ཀྱི་ཡིན་ཟེར་བ་ཡིན་ན། དེ་ལས་སླ་པོ་ཅིག་ཡང་འགྲོ་ཡ་གི་དཀའ་ངལ་རང་བཞིན་ཡོད་བསྡད་པ་ཞིག་རེད་ཤག་གལ་སྲིད་ད་དེ་ནས་ཐོན་དགོས་ཀྱི་ཡོད་པ་ཡིན་ན། སྔོན་ལ་ཡང་མངའ་སྡེ་སོ་སོ་བསྡད་སའི་ལུང་པ་འདིའི་གི་Covid Center དང་ཅིག་དེ་ཚོ་གི་ད་ག་འདྲ་ཕ་གི་Testing Center དེ་སྨན་ཁང་ལ་ཕྱིན་ནས་བརྟག་དཔྱད་བྱས་ནས་མི་འདི་ལ་ཡང་ནི་ན་ཚ་དེ་ད་ལྟ་ནད་ཡམས་དེ་འགོས་མེད་ཟེར་ཡ་ཅིག་གི་ལག་འཁྱེར་དེ་བསྣམས་རྒྱུ་ཡོད་པ་བྱས། དེ་ཡོད་པའི་ཐོག་ལ་ཨ་ནི་ཨ་དྷར་ཀར་དེ་འཁྱེར་བྱས་ནས་སོ་སོ་གི་ཅིག་ཨ་དྷར་ཀར་དེ་ག་པར་བཟོས་པ་ཡིན་ནའི་དེའི་ནང་ལ་ཕར་ལོག་ཡ་གི་ཐབས་ལམ་ཅིག་ཏན་ཏན་སྟོན་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཤག་ད་ཨ་དྷར་ཀར་དང་དེ་འདྲ་གང་ཡང་དཔེར་ན་འཁྱེར་རྒྱུ་མེད་ཡོད་པ་གང་ཞིག་ཅིག་ལ་འཁྱེར་མ་ཐུབ་པ་ལྷག་བསྡད་པ་དེ་འདྲ་ཡོད་ས་རེད་དེ། ད་དེ་ཚོ་རིགས་ཝ་ཚབ་བརྒྱུད་ནས་ཡར་མར་བཏང་བྱེད་བཞིན་དེ་བྱུང་པ་ཡིན་ན་ཕལ་ཆེར་དཀའ་ངལ་དེ་སངས་ཐུབ་ཀྱི་རེད། ད་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཅིག་དེ་འདྲའི་རིགས་ད་རྒྱ་གར་རྒྱལ་ཡོངས་ནང་ལ་ཡང་ད་ག་པར་ལྷག་བསྡད་ཡོད་པ་ཡིན་ན་ཐད་ཀར་འབྲེལ་བ་གནང་ཡོང་པ་ཡིན་ན། ང་ཚོས་དེ་ཚོའི་རིགས་དེ་ཆ་ཚང་ཐོ་འགོད་བྱས། ཨ་དྷར་ཀར་དང་མིའི་མིང་དང་ཆ་ཚང་ས་ཆ་བསྡད་ས་ས་ཆ་ག་པར་ཡིན་དེ་ཚོ་ཆ་ཚང་གསལ་པོ་ཅིག་ང་ཚོར་བྱུང་པ་ཡིན་ན། ང་ཚོ་གི་ས་གནས་སོ་སོའི་གི་འགོ་འཛིན་ཐོག་ནས་ཡ་ཅིག་རྒྱ་གར་བོད་རིགས་ཐུག་ནས་དེ་ཚོའི་རིགས་དེ་ཨ་ནི་གུ་རུབ་བཟོས་བྱས་ནས་མཉམ་དུ་སོ་སོ་ས་གནས་ལ་ཕར་བཏང་ཡ་འདྲ་དེ་འདྲའི་ཏན་ཏན་ང་ཚོ་དེ་འབད་བརྩོན་ཞུ་གི་ཡིན། ཅེས་དེ་གཅིག་ཞུ་ཡ་ཡིན། དེ་རེད། ད་དེ་ནས་དཔེར་ན་བར་ལམ་ད་ང་ཚོ་གི་ད་རིང་གི་འདིའི་གི་ལས་རིམ་འདིའི་ཐོག་ནས་ཡ་ད་ཆ་རྐྱེན་རོགས་པ་གང་ཞུས་ཤག་དེ་ཕོམ་ཤོག་རྒྱག་ཡ་དང་ཅིག་དེ་ཚོའི་རིགས་དེ་གནད་འགག་གཙོ་བོ་འདྲ་དེ་ཕོམ་ཤོག་དེ་ཚོའི་རིགས་དེ་ཆ་ཚང་ང་ཚོ་ཡང་ཅིག་ད་ག་སེ་ཀོ་ཡིག་ཚང་ནང་ལ་བཞག་བཞག་པ་མ་ཡིན་བྱས་ནས་ དེ་ཚོ་དྲ་རྒྱ་རེད། ཅིག་དེ་ཚོ་དེ་ལ་ད་ང་རང་ཚོའི་སྒྲིག་འཛུགས་ཀྱི་དཔེར་ན་tibet.net བོད་ཨེ་ཤི་ཡ་ཟེར་ཡ་དང་དེ་ཚོའི་ནང་ལ་ཡང་ང་ཚོ་ད་ད་རིང་གི་ནད་ཡམས་དེ་མཁྱེན་པའི་ཛ་དྲག་གི་རོགས་པ་བྱེད་དགོས་ས་དེ་ཚོ་མི་འདི་འདི་ལ་བྱེད་པ་ཡིན་ཟེར་ཡ་གི་ཁྱབ་བསྒྲགས་བྱེད་དགོས་ཡ་གི་གནས་སྟངས་ཅིག་རང་བཞིན་ཆགས་ཡོང་ས་རེད། སོང་ཙང་དེ་དགོངས་པ་བཞེས་རོགས་གྱིས་ཞུ་བ་ཡིན། ད་དེ་ནས་ད་ལྟ་སློབ་གྲྭ་ཁག་ལ་ཡང་མཐོ་རིམ་སློབ་གྲྭ་ཡིན་བསྡད་པ། ཡང་དེ་འདྲའི་གི་ཐོག་ནས་ཡང་ཅིག་དཀའ་ངལ་ཅན་དངོས་གནས་དྲང་གནས་སློབ་ཕྲུག་མང་པོ་ཡོད་བསྡད་པ་ཡིན་དུས་ད་དེ་ཚོ་ཤེས་རིག་གི་བརྒྱུད་ནས་ཨ་ནི་རིགས་གཅིག་ལ་ཡང་སྒོར་མོ་2000་སྤྲད་དགོས་ས། རིགས་གཅིག་ལ་ཡང་ད་ཡང་དེ་ལས་མང་ཙམ་གནང་དགོས་ས་དེ་འདྲའི་ད་རིམ་པ་མང་པོ་བྱུང་བ་རེད། ད་སོ་སོ་སོའི་གི་ཅིག་སྐབས་དེ་གི་གནས་སྟངས་ཛ་དྲག་ལོས་ག་འདྲ་ཆགས་འདུག་ཁོ་ལ་ཡང་དཔག་པའི་གི་ད་འདུག་སེ་ཕུལ་ཡ་ཅིག་དཔེར་ན་ཤེས་རིག་ལས་ཁུངས་ཐོག་ནས་ལས་འགུལ་ཅིག་འདུག་སེ་འགོ་བརྩམས་ཚར་ཡོད་རེད། ད་དེ་ནས་རིམ་པས་རིམ་པས་བྱས་བྱས་ནས་ད་རེས་ང་ཚོ་འདི་ད་རིམ་པ་དང་པོ་འདི་ཤེས་རིག་གི་སློབ་ཕྲུག་ཚོ་ཐོག་ལ་ཡང་རོགས་སྐྱོར་བྱས་དེ་རེད། གཉིས་པ་དེ་ད་རྒྱལ་ས་ཁག་དང་ཅིག་ལམ་ཁ་གཡས་གཡོན་ལ་ཁྲོམ་སྟོན་དེ་ངས་དཀའ་ངལ་ཅན་ཛ་དྲག་དེ་ཚོ་ལ་རོགས་སྐྱོར་བྱས་ཡ་ཅིག་རེད། ད་དེ་ནས་རིམ་པས་རིམ་པས་ཀྱི་ང་ཚོ་ཐབས་ཤེས་ཞུ་ཡ་གཅིག་ལ་ག་རེ་ལས་འཆར་ག་རེ་སྒྲིག་ཡོད་ཟེར་ན། ད་གཞིས་ཆགས་ཁག་ནང་ལ་ཡ་དཔེར་ན་ད་ལོ་ད་སྤྱི་ཟླ་དྲུག་པ་ཚེས་ནས་ང་ཚོ་ཕྱི་ལོགས་ཕར་ཚུར་འགྲོ་སྐྱོད་བྱེད་ཡ་དེ་ཏན་ཏན་རྒྱ་གར་གཞུང་གིས་དེ་ལྷོད་ཡངས་འདྲ་ཞིག་བཏང་གི་ཡོད་པ་ཡིན་ནའི་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡང་ཏན་ཏན་ཡིད་གཟབ་གཟབ་བྱེད་དགོས་ཡ་གནད་འགག་ཆགས་ཀྱི་འདུག་ད་ཞིང་ཁ་འདེབས་ལས་བྱེད་ཡ་དང་ཅིག་དེ་ཚོ་དུས་ཚོད་གཏུག་ཡོང་གི་རེད། ཕྱི་ཟླ་ལྔ་པའི་ཟླ་གཞུག་ལྔ་པ་དྲུག་པའི་ནང་ལ་སོང་ཙང་ད་ད་ལོར་རྩིས་གཞི་དེ་ཞིང་ཁ་འདྲ་དེ་ཚོ་ཅིག་འདེབས་སྐྱོང་ད་བྱེད་མི་དགོས། གཙོ་དོན་ཅིག་ག་འདྲ་གནང་རོགས་བྱེད། འདི་ཚོའི་རིགས་ལ་ཡང་ཕྲ་ལ་ཕྲན་བུ་ད་ལྟ་བཀའ་ཤག་ཐོག་ནས་ང་ཚོ་ད་ལྟ་གང་ཡོང་ཅི་ཡོང་ཞིག་སྐུ་ངོ་སྲིད་སྐྱོང་རེད་ཅིག་འདི་ཚོའི་ཐོག་ནས་ཡང་དཀའ་སྡུག་སྔ་ཕྱི་གནང་ཞིག་བྱས་ནས་འདི་ཚོའི་ཐོག་ལ་ད་ཞིང་ཁ་འདེབས་སྐྱོང་བྱེད་མི་དགོས་ཅིག་ད་ཅིག་གུན་གསབ་འདྲ་ཕྲ་ལ་ཕྲན་བུ་ཅིག་ང་ཚོ་ཕུལ་ཐུབ་ཡག་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། ཞེས་བཤད་ནས་ཡང་འབད་བརྩོན་ཞུ་བ་ཁོ་དོན་དག་འགྲུབ་པ་ཡིན་དགོས་རེད་དེ་མ་འགྲུབ་པ་ཡིན་དགོས་རེད། ད་ཡང་བོད་མིའི་སྒྲིག་འཛུགས་ཀྱི་ཞིང་ཁ་མ་བཏབ་ཟེར་གྱི་འདུག་སོང་ཙང་ང་ཚོ་གུན་གསབ་སྤྲད་ཡ་མི་འདུག་ཟེར་ཡ་འདྲ་དེ་འདྲའི་ང་ཚོའི་སྤྱི་ཚོགས་ནང་ལ་ཡང་སྐད་ཆ་དེ་ཆ་ཚང་རྒྱུན་ནས་མ་ཉན་ཞེས་བྱས་ནས་སོ་སོ་དགོས་ཡ་གི་སྐད་ཆ་དེ་ཚིག་ཁ་ཤས་ཚུར་དྲུག་ནས་འདིའི་ནང་ལ་ཡང་ཅིག་ཡལ་ག་མང་པོ་ཞིག་བཟོས་ནས་མ་ཡིན་པ་མང་པོ་ཅིག་འགྲོ་རྐྱེན་བཟོ་ཡ་གི་དེ་ད། དབྱིངས་དང་མ་སོང་ཞེ་པོ་ཞེ་པོ་བསྡད་པའི་གི་དུས་ཚོད་ཡིན་དུས་དེ་ཚོའི་ཐོག་ལ་ཡང་ཏན་ཏན་ཡང་ཁོང་ཚོས་མ་ནོར་ཅིག་བྱས་ནས་དགོངས་པ་བཞེས་རོགས་གྱིས། དེ་གཅིག་ཡིན། ད་དེ་དང་ཆབས་ཅིག་ལ་ཡང་ད་གཞིས་ཆགས་ཁག་ནང་ལ་ཡང་ད་ཁ་ཐོར་ནང་ལ་ཆ་བཞག་པ་ཡིན་ན་རྟ་དྲེལ་དེ་འདྲའི་གི་ཐོག་ནས་ཡང་ཕྱི་ལོགས་ཀྱི་ད་གང་ལྟར་སྤྲོ་འཆམ་པ་ཡོང་མཁན་དེ་ཚོ་རིགས་དེ་ཁྲིད་བྱས་འདྲ་དེ་འདྲའི་གི་ད་ལས་འགུལ་མང་པོ་ཡོད། རིགས་གཅིག་ད་ཊེག་སི་བཏང་ཅིག་བྱས་ནས་ཅིག་དེ་འདྲ་ད་བར་ལམ་ཅིག་དམ་དྲག་འདི་གི་རྐྱེན་པས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་ཡོང་པ་ཡིན་དུས་གང་ད་དེ་ཚོ་ཚང་མ་གང་ལྟར་ད་ལྟ་ངས་གང་ཞུས་པ་ད་དཔེ་མཚོན་ཙམ་ཅིག་རེད་མ་གཏོགས་ཅིག་གི་ལས་རིགས་ཆ་ཚང་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཐོག་ནས་དེའི་ཐོག་ལས་འཆར་དང་མ་སོང་ཆ་ཚང་བང་སྒྲིག་བཞིན་པ་ཞིག་རེད། སོང་ཙང་འདི་ཚོའི་ཐོག་ནས་རིམ་པས་རིམ་པས་ཀྱི་གང་ལྟར་ཏན་ཏན་ཁོངས་སོ་སོའི་ཐོག་ལ་མར་སྐབས་དུས་སོ་སོ་སྒང་ལ་ཡང་བཀོད་ཁྱབ་ཡོང་གི་རེད། འདི་ཅིག་གི་དྲ་རྒྱ་འདི་ཚོའི་ཐོག་ལ་ཡང་ཡག་པོ་ཞིག་གསན། ཆ་རྐྱེན་འདྲ་ག་རེ་ག་རེ་དགོས་ཀྱི་འདུག་ཅིག་འདི་ཚོའི་རིགས་ལ་ཐུགས་སྣང་ཡག་པོ་གནང་བྱས་བྱས་ན་སོ་སོས་ཤེས་པ་ཙམ་མ་ཡིན་པའི་གི་གཡས་གཡོན་སོ་སོ་རོགས་པ་ཚོ་ལ་ཡང་ཨའོ་བོད་མིའི་སྒྲིག་འཛུགས་ཀྱི་དེ་འདྲའི་དོ་བདག་ཕོམ་ཤོག་དེ་འདྲའི་རྒྱག་པ་ཡིན་ན་ཆ་རྐྱེན་དེ་འདྲ་དེ་འདྲ་དེ་འདྲའི་རོགས་པ་རག་གི་འདུག་ཟེར། ད་དེ་དང་དེ་འབྲེལ་བའི་གི་ཅིག་རོགས་པ་འདྲ་ཞིག་ག་རེ་དགོས་ཀྱི་འདུག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་མཐུད་པ་གཉིས་ལ་ཡང་ཐད་ཀར་ཨ་ནི་འབྲེལ་བ་གནང་རོགས་ཞེས་བྱས་ནས། ད་དེ་རིང་ངའི་གི་ཁ་སང་གསར་འགོད་དེའི་གི་ཁ་སྣོན་དང་ད་མཇུག་སྡོམ་དེ་འདྲ་ཅིག་འདུག་ཞུ་ཡ་ཡིན། ཚང་མ་ཐུགས་རྗེ་ཆེ་ཞུ་ཡ།